ཞུ་ཡོད་ད་དེ་རེད། འདི་སྦྱིན་བདག་གུང་ལ་འདི་ང་རང་ཚོ་གཞིས་ཆགས་རང་ཡིན་འདི་རྒྱུད་པ་རྒྱ་ཤོད་རེད། དྷ་རམ་ས་ལ་མེན་པོའིན་ཊི་ཨོ། ཁོ་རང་གི་ཨ་ཕ་དང་པོ་ཡིན་ཡང་བསམ་པ་སྦྱིན་བདག་ཁོ་རང་ཡིན། ཡ་དྲག་པོ་ག་ལེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་དེར་དེ་ང་རང་ཚོ་ཀོ་ལི་གྷལ་གྱི་གོང་ཁང་ལ་བསྡད་ཡོད། འདུག་བྱས་ད་དེ་རིང་ང་ཚོ་ར་ཀོ་ལི་གྷལ་གྱི་ཨ་པར་ཊིམ། ཨ་ནི་དེ་རིང་ང་ཚོ་ཐོན་གྱི་ཡོད། སྤྱི་ཟླ་7་པ་ད་རིང་24། དེ་རིང་ཐོན་བྱས་ཨ་ནི་ཕར་ཤར་རྒྱག་བེ་ལ་ཀུ་པི་ལ་ང་ཚོ་རུམ་ལ་ནི། ཕར་ལ་ཡོད་ར་རུམ་ལ་བྱས། ཨ་ནི་ཕར་རང་ལ་པྲེག་ཊིས་དེ་བྱས་ཡིན་པ། ང་ཚོ་མེཆ་ཕ་རེན་ཌི་ལི་མེཆ་གཉིས་གསུམ་བཟོས། འདུག་བྱས་ད་དེ་རིང་དེ་ང་ཚོ་ཊིམ་བང་ཙ་ཨ་ནི་བང་ཙ་ལ་ད་ཕན་ཆད་ཕྲུ་གུ་10་བཟོས་ར། ང་ཚོ་དེ་གོང་ཁང་ལ་ཨ་ནི་ཞོགས་ཀས་ཆུ་ཚོད་7་ཆ་ལ་ང་ཚོ་གོང་ཁང་འགྲོ་སྨོན་ལམ་ཞིག་བརྒྱབ། འདི་རྗེས་ལ་ང་ཚོ་ཟེའུ་དགོན་པ་ལ་ཨ་ནི་ད་ལྟ་དགེ་སློང་ལ་ཨ་ནི་ང་ཚོ་འབྲས་ཀྱི་རབ་གནས་ཞུ་ཡ་ཡིན། འདི་རྗེས་ལ་ཆུ་ཚོད་9་པ་ལ་ཨ་ནི་ང་ཚོ་སྐུ་ངོ་ལ་བཅར་ཡ་ཡིན་ར། འདུག་བྱས་ལྷོད་ལྷོད་ཐོན། ཨ་ནི་མེ་སོར་ལ་དེ་རིང་ཉོ་ཆ་དེ་རྒྱག་འོས། མེ་སོར་ཉོ་ཆ་རྒྱག་བྱས་དེ་རིང་དགོང་དག་ཨ་ནི་བེ་ལ་ཀུ་པི་ལ་ཡོང་བྱས་ཡིན། འདི་མ་ཏིང་ཏིང་བྱུང་ར། ཚང་མ་སྨོན་ལམ་རྒྱག་རོགས་བྱེད། ད་ལན་ང་ཚོ་ཀོ་ལི་གྷལ་ཨ་པར་ཊིམ་གཉིས་ཡོད་ར། གཉིས་ཆ་ཡག་པོ་དཔེ་ཡོད། ཨ་ནི་འདི་བྱས་གེམ་ཡག་པོ་བྱུང་ཡ་གི་སྨོན་ལམ་རྒྱག་རོགས་གནང་ལེ་ར། ལགས་སོ། མི་བསྟན་གོང་ཁང་། ཡ་འདུག་བྱས་ང་ཚོ་ནང་ལོགས་སྨོན་ལམ་རྒྱག་ཁྲུས་ཆུ་ཚར་སོང་། དེ་ང་རང་ཊིམ་ཡིན་ཙམ། ཆའོ་པི་སི་ཡ་ལ་སའི་མི་འདུག་འགྲོ་བ་བྱེད་རོགས། ཁྱོད་སེམས་པ་འགྲོ་ཞིག་ཡང་སོས་རོགས་ཕ་ཞིག་འགྲོ་ཤོག་འགྲོ་ཡང་སོས། དུས་ཁོ་ལོ་ཚོ་ཆུང་ཆུང་ཚོ་ག་ལ་ཁེན་ནས་རིག་འདུག་དེ་གས། དེ་ཡང་ཧན་ཌལ་ཙམ་ཙམ་གནང་ཡང་ལུས་ཟེར་ར། ཇུས་དེ་ན་འདུག་དོ། འདི་ཤོག་དོ། འདི་ལྟ་བ་ཅོ་ད། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། གང་དེར། སེ་ཊ་ཨབ་རེད། རླུང་ཚ་ཆེ་གོ། པ་དེ་ལས་ཟེ། མི་རིང་པོ་ཞིག་པ་མི་རིང་པོ་ལས་རིང་པོ་མི། ནང་མི་སུ་ཡང་མི་འགྲོ་ལ་ཏང་ངོ་ར་ད་པ་ཁོ་ཚོ་ལ་དེ་ཡག་པོ་འདུག་འགྲོ་ནས། ཀྱེ་རླུང་བཟང་དུ་བྱེད་ད་གོང་ཁང་ལས་ཚར་སོང་། ང་ཚོ་གོང་ཨོ་ད་ང་ཚོ་གོང་ཁང་ལས་ཆ་ཆེན་པོ་ཚུགས་ཆེ་ཚར་སོང་། ཁྲུས་ཆུ་བཏང་ས་ཡིན། ད་ལ་མ་ཐོན་དུས། ཨོའི། ལགས་སོ། ཧོ། ཅ་ལག་ཅིག་བུ་ཚ་བའི་ཅིག་ཡོད། ཤོག་སྦག་སྦག་གསུམ་དང་ག་རི་གཉིས། ཞེས་ན། ཨ་ཞང་སྦག་སྦག་ཡང་། ཨ་སྐོར་དེ་བུ་ཚ་དེ་བླུགས་ཤོག་ཤོག་ཨེ་འདུག་བྱས་ད་ང་ཚོ་ཟེའུ་དགོན་པ་འགྲོ་གི་ཡོད། ཟེའུ་དགོན་པ་ལ་ད་ལྟ་ང་རང་ཚོ་འབྲས་དེ་རབ་གནས་ཞུས། ཨ་ནི་དགེ་སློང་བཅར་ཡ་ཡིན་པ། ལགས་སོ། བྱས་ནས་འགྲོ་གི་ཡོད་ཟེའུ་དགོན་པ། ང་ཚོ་དེ་ལ་ཕྲུ་གུ་10་ཡོད། ཨ་ནི་ཕྱི་ལོགས་ལ་ད་ལྟ་ཕྲུ་གུ་ཁ་ཤས་ཕྱི་ལོགས་ལ་ཡོད། བེ་ལ་ཀུ་པི་ལ་དགེ་རྒན་རེད་འདུག་བྱས་རོགས། དེ་དེ་མ་དེ་མ། འབྲས་སི་རབ་གནས་ཞུ་ཡོད་ད་དེ་རེད། ན་ག་ལ། མེ་རེ་ཅི་དང་པོ་རེ་ཕུལ་སོ་རེ་ཤིང་གོ་ལེ་ག་ལ། སྒོར་མོ་1000་རོ་བཏང་ཡོད། ཕུལ་སོ་རེ་ག་རེ་ཙི་ཙི་གོ་ར་ནང་ལོགས་ཨེ་སི་ལོ་ཙི་ཙི་སོང་གོ་ར་ས། དགུ་དང་། འགྲོ། འགྲོ། ཡ་དེ་གཅིག་གཉིས་ཤིག་དང་ཐོན་ཉིན། འདི་ཁྱི་འགྲོ། པོས་ཁྱི་འགྲོ། པོས་ཁྱི་སོ། ཁྱི་སོ། ཁྱི་སོ། ཁྱི་མ་སོ། ཟེའུ་དགོན་པ། དགེ་སློང་དངོས་གནས་དགུང་ལོ་ཡོད་ཆེན་པོ་རེད་ལ། ཨིས་ཀོ་ངེད་འགྲོ། ཨ་མ་ཞིག་ཨིས་ཀོ། ཨིས་ཀོ། རྐང་རྩེད་རུ་ཁག་ཡོད་རེད་བ། ཨིས་ཀོ། རྐང་རྩེད་རྩེད་མོ་རྩེ་མཁན་གཅིག་རྒྱག་རོགས་བྱེད་ད་ས། ཁོ་དུག་ལོག་ལ། བྱེད་ལ་རྒྱབ་ད་ཡག་པོ་ར་མི་མེད། འདི་སྐད་ཅིག་ཅིག་མ་ག་རེ། བེ་ལེ་ཀོ་པེ། བེ་ལེ་ཀོ་པེ། ཚོགས་པ་ཡིན་པས། ཡ་ཡ་ཧོ་ཡ་ད་བཀྲ་ཤིས་བདེ་ལེགས་ཕུལ། གཏན་དུ་བདེ་བ་ཐོབ་ཤོག་གཏན་དུ་བདེ་བ་ཐོབ་ན་འགྲིག་ཡོད་རོ། སེམས་བཟང་པོ་བྱེད། སྐྱིད་པོ་ཡོང་གི་རེད། ཐུགས་རྗེ་ཆེ། ངས་མ་པར་རྒྱག་དགེ་སློང་ལོ་ག་ཚོད་སླེབས་པ། 99། དགེ་སློང་ལོ་100་ལས་འགྲོ་དུས་ད་རོ། ད་ལན་ལོ་100་ལས་འགྲོ། དེ་བྱས་ན་ལོག་བྱུང་། ནུ་མོའི་རྒྱག་པའི་སྐྱེ་དམན་རྩིས་སྤྲད་ལ། ད་ལོ་ཡ། ལགས་སོ། ཕྱི་ཟླ་6་པ་ནང་ལ་དགེ་སློང་ལོ་100་སླེབས་འགྲོ་དོ། ལགས་སོ། ལགས་སོ། ད་སྦག་སྦག་དེ། ད་དེ་ཚང་མ་འགྲོ་ཡ་བྱས་ནས་སྦག་སྦག་དེ། ག་རི་གཉིས། སྦག་སྦག་ཁ་ཤས་ཤིག་འདུག་ད་ཁོང་ཚོ་ཁ་ཤས་སྦག་སྦག་ཁྲིད་འོས་ནི་མེད་ནི་འདྲ་བོ་འདྲ་ཞིག་ཡ་ཡ་འདུག་བྱས་ད་དེ་ནི་མ་ང་ཚོ་ཟེའུ་དགོན་པ་ཟེར་ལ་དགེ་སློང་བཅར་ཚར་ཡིན། ཨ་ནི་རབ་གནས་དཔེ་ཡག་པོ་བྱུང་། ཨ་ནི་འདི་རྗེས་ལ་ད་ང་ཚོ་སྐུ་ངོ་ལ་ཆུ་ཚོད་9་པ་ལ་སྐུ་ངོ་བཅར་ཡིན་ར། ལགས་སོ། ད་སྐུ་ངོ་ཟེར་བཅར་ཨ་ནི་འདི་མ་ཐོན་འགྲོ་ཡ་མ། ཡ་འདུག་བྱས་ད་ང་ཚོ་སྐུ་ངོ་ལ་བཅར་ག་འགྲོ་གི་ཡོད་ར། ཆུ་ཚོད་9་པ་ཟིན་སོང་། ཨ་འདི་རྗེས་ལ་ང་ཚོ་ཐོན་འགྲོ་ཡ་ཤག་བཅར་ར། སྐུ་ངོ། पीछे क्या? कोई नहीं। དེ་རྒྱབ་དེ། དེ་སྦྱིན་བདག་གོང་ལ་དེ་ང་རང་ཚོ་གཞིས་ཆགས་རང་ཡིན་གྱི་རྒྱུད་པ་རྒྱ་ཤོད་རེད། དྷ་རམ་ས་ལ་མེན་པོའིན་ཊི་ཧོ། ཁོ་རང་གི་ཨ་ཕ་དང་པོ་གཉིས་པ་གསུམ་པ་སྦྱིན་བདག་ཁོ་རང་ཡིན། གཞིས་ཆགས་རེད། རྒྱུད་པ་རྒྱ་ཤོད། ལགས་ལགས། ཀོ་ལི་གྷལ་ཡུ་ནའི་ཊེཌ་ཡང་། གཅིག་དེ་ང་ཚོ་དོན་ལྡན་གླིང་སི་པོར་ཊི་ཀ་ལབ་རང་། དེ་ང་ཚོའི་སྦྱིན་བདག་མཐར་ཕྱིན། ང་རང་ཚོ་ཀོ་ལི་གྷལ་རང་བེ་ལ་ཀུ་ཞུ་དགོས་རེད། ཡིན་ནའི་ཀོ་ལི་གྷལ་རྗེས་ཡོད་རེད། མཐར་ཕྱིན་མཐར་ཕྱིན་ཨ་ཙི། ཐང་ག་ཡོད། ཁོ་རང་སྦྱིན་བདག་རེད། ཁོ་ཡི་ནང་། ཨ་ནི་གཅིག་ལ་ལ། ཀཏ་མན་ཌུ་ལ་ལ་གཅིག་ཆ། ང་ཚོ་ཕ་ཨ་ཕ་ལ་ཕུ་ར་བོད་ཡིག་མི་ཤེས། འདི་ཆེ་ཆུང་མེད་ལ། ད། དེ་མ་རེད། མ་ཤ་པའོ། ཕར་འགྲོ། 55། 55། ཆེ་སྟོབས་ཀྱི་ཡུལ་ལས་ཤིང་། ཨ་ནི་ལོ་ཡང་ཆེ་ཤོས་རེད། ཨ་ནི་འདི་ཁོ་རང་བསོད་ནམས་རེད། ཨ་ནི་རྒྱ་མཚོ། ང་རང་འདི་ཡུལ་ལས་ཤིང་། ཨ་ནི་ཤོད་རེད། མིན་གྱི། དེ་ཟུར་ཆེ། ཨ་ནི་རྒན་ལགས་རྣམ་པ་ཚོ་ཡོད་ར། ལགས་རྒན་ལགས་རྣམ་པ་ཕ་རྒན་ལགས་གསུམ་ཡོད། ཨ་ནི་ལྡི་ལི་ནས་གཅིག་ཡོད། མོན་གྷོ་ནས་ང་རང་ཚོ་ཨི་ཝི་ལེཇ་གི་ཀི་བོར་ཌི་ཡོད། དམག་མིའི་ཀི་བོར་ཌི་འདི་རེད་ཁོ་རང་། ད་ཨི་ཝི་ལེཇ། ལགས་ད་ནི་རྒན་གྱིས་གལ་ཆེ་ཤོས་དེ་ལས། ད་གལ་ཆེ་ཤོས་ནི་རྩེད་མོ་རྩེ་བའི་རྣམ་པ་ཚོ་རྩེད་མོ་རྩེ་བའི་སྐབས་ལ་ག་རེ་གལ་ཆེ་རྣམ་པ་ཚོ་མཁྱེན་འདུག་ར། ཚང་མ་ང་རང་ཚང་མ་རྒན་པ་ཡིན་གྱི་མ་རེད། ད་གལ་ཆེ་ཤོས་རྣམ་པ་ཚོ་ངས་ག་རེ་མཐོང་གི་ཟེར་ན་ང་ཚོ་གཞིས་ཆགས་ཀྱི་ད་མིང་ཞིག་གི་འགྲོ་བ་རེད། ཀོ་ལི་གྷལ་གཞིས་ཆགས་ཀྱི་མིང་ཞིག་གི། འདི་དུས་མ་ལ་ད་རྩེད་མོ་རྩེ་བའི་སྐབས་ལ་ཡ་ཅིག་ད་ང་རང་ཚོ་གཞིས་ཆགས་མི་ད་སྤྱིར་བཏང་ཁོ་རང་གོམས་གཤིས་དང་ག་རེ་ནས་ཅིག་ཚང་མ་བཟང་སྤྱོད་ལྡན་པ་ཞིག་ཡོད་རེད་བ། ང་རང་ཚོ་གཞིས་ཆགས་གཞན་པ་དང་ ད་མ་འདྲ་བ་ཅིག་ཏུ་ཡོད་རེད། ང་རང་ཚོ་ལ་གཉོམ་ཆུང་ཟེར་ཡོད་རེད། ད་ཡིན་ན་ཡང་རྩེད་མོ་རྩེ་བའི་སྐབས་ལ་ཡང་དེ་འདྲའི་ང་རང་ཚོའི་མི་ཡིན་དུས་ཡང་ཁོང་ཁྲོ་ཟ་ཡ་དང་རླུང་ལངས་ཡ་དེ་ཡོང་གི་འདུག་འདི་ཚོ་ཡང་རྣམ་པ་ཚོ་ཐུགས་ལ་བཞག་ཨ་ནི་རྩེད་མོ་ཡག་པོ་རྩེ་རོགས་བྱེད། ཨ་ནི་ང་ཚོ་ད་ལྟ་འདུག་སེ་གསུང་སྟངས་ལྟར་ན་ང་ཚོ་ཊིམ་གཉིས་ཡོད་ད། རྣམ་པ་ཚོ་བྱེད། ཨ་ནི་ང་ཚོ་རྩེད་རིགས་ཚོགས་པ་གཉིས་འདུག་ཨ་ནི་ང་ཚོ་གཉིས་གཉིས་ཆའི་ད་ཀོ་ལི་གྷལ་གཞིས་ཆགས་ཀྱི་མིང་འཁྱེར་ནས་འགྲོ་འོ་རེད་བ། འདི་འགྲོ་བའི་སྐབས་ལ་སོ་སོ་ཨ་ནི་གཞིས་ཆགས་ནས་འདུག་སེ་སྐུ་ཚབ་ཅིག་འགྲོ་དུས་མ་ལ་ཕ་ལ་ལ་ཨ་ནི་གཅིག་རྩེད་མོ་རྩེ་བ་རེད། རྩེད་མོ་རྩེ་བ་གཅིག་པོ་མ་རེད། ཨ་ནི་ཕ་གི་བཞུགས་རིང་འདི་ལ་ཡང་ཨ་ནི་ད་ཉི་མ་ག་ཚོད་བཞུགས་ཀྱི་ཡོད་ན། 15་བཞུགས་ཀྱི་ཡོད་ན། 16་བཞུགས་ཀྱི་ཡོད་ན། ག་ཚོད་བཞུགས་ཀྱི་ཡོད་ན། ཨ་ནི་ད་གཞིས་ཆགས་ཀྱི་སྐུ་ཚབ་ཅིག་འགྲོ་འོ་རེད། ཨ་ནི་ལྟད་མོ་ལྟ་མཁན་དང་ཕྱོགས་མཐའ་ཁག་ལ་ཡོད་མི་ཚང་མ་གིས་རྣམ་པ་ཚོ་འགྲོ་བའི་སྐབས་ལ་ཀོ་ལི་གྷལ་ལབ་ཀྱི་རེད་བ་ལ། འདི་མ་ནི་གཞན་པ་ཡང་སོ་སོ་སྒེར་གྱི་མིང་དེ་འདི་ལ་ལབ་ཀྱི་མ་རེད་བ། འདི་ནི་ཀོ་ལི་གྷལ་མིང་ཞིག་འཁྱེར་འགྲོ་དུས་མ་ལ་ཡང་རྣམ་པ་ཚོ་འདི་ང་ཚོ་གཞིས་ཆགས་ཨ་ནི་ཅིག་ཏུ་གཞིས་ཆགས་ཀྱི་དངོས་གནས་ང་རང་ཚོ་གཞིས་ཆགས་དེ་བས་ཀྱི་ད་ལྟ་ང་བཟང་སྤྱོད་ཅིག་ཡོད་རེད་བ། དེ་ཨ་ནི་ཕར་ཁོ་རང་ལ་སྟོན་ཐུབ་པ་ཅིག་བྱེད། ཨ་ནི་རྩེད་མོ་རྩེ་རིང་ནི་ཚང་མ་ཨ་ནི་ཧ་ཧུ་རྩེད་མོ་རྩེ་རེད་བ། ཨ་ནི་སྐབས་སྐབས་ལ་ཡང་ཅིག་ཁེ་དེ་འདི་འདྲས་བྱས་ནས་ཡང་ཅིག་སོ་སོ་རྩེད་མོ་རྩེ་བའི་སྐབས་ལ་ཡང་སོ་སོ་གི་ཚོར་བ་གི་གནས་སྟངས་ཐོག་ནས་ཡང་ཁོ་སྟབས་བདེ་མ་བདེ་འགྲིག་མ་འགྲིག་ཡོང་གི་རེད་བ། དེ་འདྲས་ཡང་ཕྱིའི་རྣམ་འགྱུར་མ་སྟོན་པ་བྱེད་རེད་བ། ཨ་ནི་ག་རེ་ཡོད་ན་ཁོ་རྣམ་པ་ཚོ་ཀེབ་ཊན་ཡོད་ན་ཀོ་ཆ་ཡོད་ན་འདི་ཚོ་ལ་ཞུ་འདི་འདྲས་བྱས་ན་འགྲིག་གི་རེད་བ། འོ་དེ་འདྲས་གནང་རོགས་བྱེད། ཨ་ནི་རྒྱལ་ཁ་ཐོབ་པའི་གི་ད་རེ་བ་དང་སྨོན་ལམ་ཡོད། ལགས་སོ། ཐུགས་རྗེ་ཆེ། ཚང་ཐུགས་རྗེ་ཆེ། ད་རང་བྱེད། ཐུགས་རྗེ་ཆེ། ཨ་ལས་ཆེ། ད་དུ་སྐུ་མགྲོན་ཡིན། ལགས་སོ། དང་པོ་ཕེབས་པ་རེད། ནོར་བུ། བློ་གྲོས། བློ་གྲོས་རེད། ཨ་ཞང་། Group photo. بس ཁོང་ལ་ཐེག་ཀྱང་། Thank you. Thank you. Thank you. ཁ་བཏགས་འདི་བྱིན་རླབས་ཆེན་པོ་རེད་ད་གས་ད། ཨོ་ད་ཁ་བཏགས་འདི་ད་ཕའི་ནལ་ལ་མི་ཤེས་ཡོད་མ་རེད་ད། ད་ཁ་བཏགས་འདི། ཁ་བཏགས་འདི་ད་སྐབས་བསྐྱར་དུ་མི་ཤེས་མེད་ད་ལེ། མ་རེད་མི་འགྱོ། ཁ་བཏགས་འདི་སྐབས་བསྐྱར་དུ་ཡིན་ད་ད་བེད་སྤྱད་ད་ལ། ད་བྱིན་རླབས་ཆེན་པོ་རེད་ད། ཡ་ད་འདུག་ཅེས་དཔེ་ཡག་པོ་བྱུང་ཟེར་ལེ་ཨ་དེ་ནས་ཚང་མ། ལ་ད། ཨོ་ད་དེ། རོ་ལོ་ཆུང་ཤོས་རེད་ལེ། ཁོ་ར་དེ། ད་ད་ལོ་ང་ཚོ་དམིགས་བསལ་ད་འདི་ཁོ་རང་རེད་ད་ད་ལེ་ང་ཚོ། ཡ་ཡ་ཨ་ནི། ཡ་ད་ང་ཚོ་འདུག་སེ་ཐོན་འགྲོ་ཡིན་དཔེ་ཡག་པོ་བྱུང་། ཨ་ནི། དེ་ནས་མེ་སོར་ལ་ང་ཚོ་དེ་ཞིབ་འཇུག་རྒྱག་ཡོད་ར། ལགས་སོ་འདུག་སེ། ཅ་ལོ་བའི་ད་ཌེ་སི་དེ་ཕར་རང་ཅི་ལུག་ར། ཕར་འགྲོ་ཤོག་ཡ་འདུག་སེ་ད་ཐོན་འགྲོ་ར། ཨ་མ་དཔེ་ཡག་པོ་བྱུང་། སྦག་སྦག་ལ་སྦག་སྦག་འགྲོ་ས་ཞིག་དེ། པ་ཅོ་སྦག་སྦག་ལྷག་ཤག་ང་རང་ཚོ་ག་རི། ཡ་འགྲོ། འགྲོ། ཡ་ག་ལེ་ཡིན་ད། ཡ་ཇག་པོ་ག་ལེ། ཡ་ཡ་ད་འགྲོ་ད་ཚོད་འོ་ཟེར་ཤག་ཊའི་མིང་། 10་དང་སྐར་མ་15་ལ་ན་ཕལ་ཆེར་12་ལ་སླེབས་འགྲོ་མེ་སོར་རོ། ཏག་ཏག་བྱས་ད་མེ་སོར་ལ་ཤོ་པིང་ཏིས་བྱེད་དགོས། ཡ་ཡ་ངས་མཉམ་ནུ་ཡོད་ད་རེད། བསོད་ནམས་ཕར་ཞོན་ཟ་བསོད་ནམས་བྱས་སྟོབས་རྒྱལ་ཁོང་ཚོ་ག་རི་ན་ཡོད་ཚང་མ། ག་རི་ཆེ་ན་ཞོན་ད་ད་རེད། ཡ་ཡ་ལགས་སོ། ད་ཁོང་ཚོ་ཤིན་ལས་ཏེ། རའི་ཌར། རའི་ཌར་བྷའི། ག་ལེ་སྐྱོ་ག་ལེ་ད། ཚེ་ཆགས་སུ་དགོས་ལེ་མེད་དེ་ད་ཚོ་འགྲོ་བསམ་ཏག་ཏག་ལས་སོང་ཚོ། ཡ་ཡ་ད་ཁོང་ཚོ་ག་ལེ་ཐོན་ཡོང་ཚོ། མེ་སོར་དགོས་ཅིང་མེ་སོར་ལེ་ལེ་ཞིག་ཐུག་ག་ལ་ས། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས། གྱི་སྐད་ཆ་བཤད་འདོད་འདུག་नहीं, नहीं। उफ। ཨ་མ་སེམས་པ་ལ་ཀུན་ཚོ་ཚེ་ཚེ་མང་པོ་སེམས་འགྱུར་དུས་སང་ཚོ་ཁ་ལག་ཟ་བ། ཁྱེད་ཚོ་རོགས་པ་འདུག་པ་ཧ་ལས་དང་ག་རེ་ཧ། ཅན་ལ་ཨ། ཁྱེད་ཁ་མྱང་། ཡ་དང་ཟིང་ངེ་ལེ་སེམས་པ་བག་བ་ལ་ས་ཝན་ལེ་འོང་ཤི། ཤར་ཅ་ད་དང་ཧོ་དེ་སེ་བཙུན་མོ་གི་དེ་ག་ཐུང་ལ་ཅ་ལག་དེ་ཉོ་ཡོད། རྐང་སུ་དང་དེ་ག་ཉོ་ཡོད་ཨོ་དེ་ཡེ། ཡ་ད་དེ། ཨ་ཡོ་དེ་རེད་ད་དོ་ནི། ག་ཚོད་རེད། ཡག་པོ་འདུག་མི་ཌི་ཡམ་སའིཛ། འདི་ཡག་པོ་རེད། དཔེ་དེ་དོ། བུར་ད་ཆེན། དཔེ་དེ་ཆེ་དྲགས་རེད། དཔེ་ཆེ་དྲགས་ཅུང་བ་ཉོས། ང་ཚོ་རྐང་སུ་ཉོ་བར་ད། བསོད་ནམས་རྐང་སུ་ད་ད་དེ་དོ། ང་ཚོ་རྐང་སུ་ནག་པོ་ཅིག་ད་དཀར་པོ་ཅིག་དགོས་རེད། སེའུ། རྐང་སུ་ཉོ་ལེ་མ་ཚོ། རྐང་སུ་དཀར་པོ་དེ་ནག་པོ་ར་མ་དཀར་པོ། नहीं मिलेगा। अगर यहाँ पाँच के माल मिले, ये यहाँ यही थोड़ा। हाँ, पाँच जंगुरा। मरे। ད་དེ་ཅེག་ཅི་དེ་ཤ། སོམ་ག་འདྲ་གེ་སྐྱེ་ད་ཁོ་ན། བིབས་ཅི་ཡོད་རེད། ཅི་ཉོས་མ་ཚོ་བིབས། བིབས་ཉོས་པ་བིབས་ཅི། ཕ་དོ་དེ་སྤོར་ཊི་གི་ཅ་ལག་རེད། ཨོ་དེ་རོ། ཨ་གར་ཝལ་ཨོ་པོ་ཟིཊ་རོ། ཡང་ཨོ་དེ་རོ། ཨོ་མ་རོ་ཨོ་ས་ཁ་ལག་ཟ་བ་ལ། ཡ་དེ་སེ་ཅ་ལག་ཉོས་སོང་ད་ཚོ་དྲན་ཁ་ལག་ཟ། Okay, bye. འགྲོ་དང་། ཨོ་ཞེ་དང་ཚོ། ཅ་ལག་དེ་ཟ་མ་ཟིན་གཞན་པ་ཞིག་འགྲོ་ཡོང་བ། སྤོར་ཊི་གི་ཅ་ལག་ཁ་ལག་ཟ། པན་ཅིན་པུ་ར་ཁ་ཐམ་ཡོད་ལ། ཤི་རི་དེ་བི་ད་ཞིམ་པོ་ཞིག་ཡོད་རེད་ཟེར། ང་ཞང་ཅི་ཀན་བི་རི་ཡ་ནི། ཏོག་ཀེ་ད་བུ་ཚ་དེ་ང་ཞ་ང་ཚོ་རོགས་པ་ཁ་ཤས་བོད་པ་ཟ་ཁང་ཟ་འགྲོ་ཟེར་མོག་མོག་ཐུག་པ། ང་ཚོ་མིལ་སི་པར་ཊི་རེད། མ་ཊན་བི་རི་ཡ་ནི་ཅི་ཀན་མ་རོ། ཡ་ཡ། नहीं, नहीं, रोटी दे। हाँ, रोटी। एक रोटी, है ना? ལིལས། ད་ད་རེས་ལག་པ། हाँ, मेरे को थोड़ा दो। ज़्यादा नहीं, बस, बस। ད་ཟ་ཡ་ལག་པ། ཡ་ཡ་ཁོ་བོའི་ཏོ། Few minutes later. इसमें ये वाला है। ཡ་ད་དེ། इसका स्टड्स अलग है, इसका स्टड्स अलग है। इसका आपको पूरा heal grip कुछ सब अच्छा रहेगा। और वाटर वॉश सब कुछ कर सकते हैं और वारंटी रहेगा। कुछ डैमेज हुआ, डिफेक्ट हुआ, तो piece to piece आपको रिप्लेस होएगा। नहीं, लेकिन थोड़ा हील कुशन अच्छा रहेगा ये। ཡ་ནུ་བུ་ཊི་ལྟ་བ་ལིག་ལ་སོ། ཨའུ་ཊི་ལེ་ཊི་ལི་དེ་ཨེ་ཌི་ཌ་སི་གི། ང་ད་བུ་ཊི་ཡོད་ད་ད། ཡིན་ནི་འདི་སྙིང་རྗེ་འདུག་ཨོ་ཁེ། शोरूम में डुप्लीकेट बोल रहे हैं। नहीं, ये वाला कुशन जो अंदर जितना हमारे ད་འདི་ཉོས་ཏེ། ཨེ་ཌི་ཌ་སི། ཡག་པོ་འདུག་སྒོར་མོ་9000། ད་ལོ་ཝརལ་ཀབ་ཀྱི་ཕུཊ་བོལ་གསར་པ་དེ་བསྟན་འདུག་ཁོང་ཚོས། ད་ན་ཡིན་ལོ་ང་འགྲོ་དོ། A few moments later. ཡ་འདུག་སེ་ད་བ་ལེ་ཀོ་པི་སླེབས་སོང་། དེ་ཆུ་ཚོད་5་དང་ཕྱེད་ཀ་6་པ་ཟིན་འགྲོ་འདུག་ཡིན། ང་ཚོ་རོགས་པ་ཚང་མ་ཕར་སླེབས་ས་ཡིན་ས་རེད། རོགས་པ་ཚང་མ་ཕར་སླེབས་ས་ང་ཚོ་སྒུག་བསྡད་ཡག་བྱེད་པ། ལ་ང་ཚོ་སྒུག་བསྡད་ཡག་བྱེད། ཁོ་ཚོ་བར་ངས་སླེབས་ས་བཞག་གཉིས་ཇུས་གཏོགས་ཤིག་ཡོང་འདོད་པ། དེ་སྐོར་སོང་། བའི་ལམ་ཁ་ཡང་ཧང་སང་ཡག་པོ་བཟོས་ཏེ་ཆེན་པོ་ཞེ་པོ་ཅིག་འདི་ག་ལས་ཀ་མགྱོགས་པོ་ཞིག་བྱེད་ཟེར་ད། ཟླ་བ་ཟླ་བ་བར་འགྱུར་བ་ཐེབས་རེད་འདུག་ཁ་སང་འདི་ངས་ལོ་གསར་གང་འཚམ་སླེབས་དུས་འདི་མིན་ད་ད་ཚང་མ་རེད་འདུག་ཨ་ལས་སེ། ཨ་ལོ་རྒྱ་སེ་ཤ། གོལ་ཐ་ལ། གོལ་ཐ་ལ་ཤི་ཤ་དེ། འདི་ནི་ང་ནས་མཐོང་འདུག་ཕ་ལ་གྷ་རའུན་ཌི་དང་ཚོ་ཕ་པྲེག་ཊིས་བྱེད་འགྲོ་ཡ་རེད་ད་ཉི་མ་གཉིས་རྗེས་ལ་གོལ་ཐ་ལ། རེད་རེད། གཞན་པ་ཁོ་ད་ཊིམ་གཉིས་ས་ཕྱི་ལ་ནི་པྲེག་ཊིས་བྱེད་ས་ས་ཆ་རག་གོ་གྷ་རའུན་ཌི་རག་མ་རེད་ད་བ་རེད། ང་ཚོ་ཧོང་སུར་འགྲོ་ཡིན་པ་ས་ཡིན་ནས་ས་ཡིན་འགྲོ་ཞིག་ད་དེར་དེ་ལ་འགྲོ། ད་དེ་ལ་ཞག་མ་15 20ལྷག་རེད་ད། ཨའི་འགྲོ། 15 20སྐོར་ཡོད་ད། ཉི་མ་20སྐོར་ད། སྐོར་ཉན་རོ། ལས་ཅིག་ཨོ་བྷ་ག་རི་པུར་ལས་སེ་ཞང་ཚོ་བྷ་གར་པུར་ལས་སེ་ཞ་ལེ། བྷ་གར་གོང་དེ་ལན་དེ། དེ་པུ་ར་རེད་ད། དེ་པུ་ར་རེད་ད་ལན་དེ། ཡ་ད་དེ་ཚོའི་དྲུག་པ་ཏག་ཏག་ལས་ས་དེ། ཨ་མ་ཐང་ཆེ། དེ་ལ་འོ་ཟི་ལས་ས་ཡིན་གྱི་ད། ང་ཚོ་རུམ་དེ་རེད་རུམ་དེ་བ་ལ། ཡི་ག་ཆུ་ལེན་རུམ་དཔེ་ཡག་པོ། ང་ཚོ་ག་དུས་བེ་ལེ་ཀུ་བི་ལེ་ན་དེ་ག་ར་དེ་གི་ཕེ་མི་ལི་ལེ་དུ་ད། ཨ་ར་ད་ཁོང་སི། ཡ། དེ་སེ་ཡིན་ད་དེ། རུམ་འདྲི་འདི། ཅ་ལག་བར་ད། རྡོ་བ་ཞིག་རེད་བསམ་སོང་། འདིར་འདིར་ནོ། 1 hour later. ཡ་དེ་བྱེད་སྟངས་སུ་དེ། ཨ་ནི་ང་ཚོ་ཊིམ་ཚང་མ་འཛོམས་ཚོ་དགེ་སློབ་ཚང་འདི་བྱེད། དགེ་ཕུན་ཚོགས་བྱེད་བསོད་ནམས་བྱེད། བཀྲ་ཤིས་རྡོ་རྗེ་ཇིན་ཇར་ཧ་ནི་བཏུང་དེ་ལེན་ལེན་བྱེད། ད་ལྟ་ཏིས་ཁང་ལུགས་དང་ད་པ་ལིང་རོ།